ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ངས་དེ་རིང་འདི་ནས་མར་ཡང་བཤེས་སྤྲིང་ཏོག་ཙམ་མར་ཞུ་གི་ཡིན། ཡང་མང་པོ་ཅིག་གིས་བཤེས་སྤྲིང་འདི་མུ་མཐུད་ནས་མར་བཤད་རོགས་གྱིས་གསུང་གི་འདུག་ཡང་ཁ་ཤས་ཀྱིས་ཁ་སང་བློ་རིག་འདི་མར་ཚར་ན་ཡག་པོ་འདུག་ཟེར་ནས་གསུང་གི་འདུག་བྱས་ཙང་ཨ་ནི་ད་ཁ་སང་ལ་ངས་བློ་རིག་འདི་མར་ཞུས་བསྡད་པ་ཡིན། དུས་ཚོད་ཡོད་དུས་ཡོད་དུས་ཙམ་པ་ད་ཡང་བློ་རིག་འདི་ད་ག་ལ་བར་ཚར་ད་མ་སོང་དེ་ཡིན་ནའི་ད་དུས་ཚོད་ཏོག་ཙམ་ཡོད་དུས་བཤེས་སྤྲིང་འདི་མར་ཞུ་གི་ཞུ་གི་བྱེད་དགོས་མེད་འགྲོ། ཨ་ནི་ཁ་ཤས་ཀྱིས་བཤེས་སྤྲིང་ཞུ་རོགས་བྱེད་ཟེར། ཁ་ཤས་ཀྱིས་བློ་རིག་ཞུ་རོགས་བྱེད་ཟེར་འདུག་ཁ་ཤས་ཀྱིས་ཡང་སྤྱོད་འཇུག་འདི་མར་ཚར་རོགས་བྱེད་ཟེར་གྱི་འདུག་ད་ང་ག་ལ་བ་རེད། ནམ་རྒྱུན་འཛིན་གྲྭ་དང་དེ་འདྲ་ཡོད་དེ་དུས་ཙམ་པ་ལ་ཨ་ནི་དུས་ཚོད་འདྲ་བོ་ཅིག་ཞེ་དྲག་རག་གི་མི་འདུག་ད་དགོང་དག་དགོང་དག་ཏོག་ཙམ་ནང་ལ་སླེབས་དུས་དུས་ཚོད་སྟོང་པ་ཡོད་དུས་ཏོག་ཙམ་ཏོག་ཙམ་ག་ལ་བ་རེད། རི་ཀོར་ཌིང་ཟེར་བ་རེད། ད་འདི་མར་བྱེད་ཡ་གི་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད་ཞུ་ཡ་ཡིན། སྒྲ་འཇུག་བྱས་ད་འབད་བརྩོན་བྱེད་ཀྱི་ཡོད། ད་ཁ་སང་ང་ཚོ་བཤེས་སྤྲིང་མཚམས་འདྲ་བོ་འདི་དེ་སླེབས་བསྡད་ཡོད་རེད་ད། གལ་ཏེ་མཐོ་རིས་ཐར་པ་མངོན་ཞེན་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། གང་ཟག་ལོག་པར་ལྟ་བའི་ལས་བྱས་ཀྱང་། ཐམས་ཅད་རྣམ་པར་སྨིན་པ་མི་ཟད་ལྡན་ཟེར། ད་འདི་ཚར་བ་རེད། ད་ང་ཚོ་འདི་ཚིགས་བཅད་འདི་ཚར་བ་རེད་ཞུ་ཡ་ཡིན། ད་འདིའི་འོག་འདི་ལ་ཚིགས་བཅད་འདི་དེ་རེད་ད། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི། ཕྱིན་ཅི་ལོག་བཞིན་ལྟ་བ་ཕུང་ཁྲོལ་བ་ཞེས་གསུངས། ད་འདིའི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཞུ་བ་ཡིན་ན། འཇིག་རྟེན་ལས་འདས་པའི་ང་ཚོ་ཁ་སང་ཡང་དག་པའི་ལྟ་བ་འདི་ལ་རིགས་གཉིས་ཕྱེ་རེད་བ། གལ་ཏེ་ཁྱེད་རང་ཚོ་ཡང་བཤེས་སྤྲིང་ད་རིང་ཐེངས་མ་དང་པོ་ཉན་མཁན་ཡིན་ན་མགོ་ནས་མར་བཤེས་སྤྲིང་ཡོད་རེད། འདི་མཚམས་འདི་བར་དུ་ཆ་ཚང་ཡོད་རེད། ཁྱེད་རང་ཚོ་མགོ་ནས་མར་གཟིགས་རོགས་གྱིས་ཞུ་ཡ། ངས་ད་ལྟ་ཡུ་ཊུབ་ནང་ལོགས་ལ་ངེད་ཀྱི་ཡུ་ཊུབ་ནང་འཛུལ་བ་ཡིན་ན། ཁྱེད་རང་ཚོ་ལ་འདི་ནང་ལ་དབྱིན་ཇི་གི་ཚིག་ལ་པི་ལེ་ལིསི་ལབ་ཡ་ཞིག་སླེབས་རེད། པི་ལེ་ལིསི། པི་ལེ་ལིསི་ནང་ལོགས་ལ་སྡེ་ཚན་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན། ད་ངས་འདི་མར་ཅིག་སྟོན་བཞག་གོ་ར། མ་གཞི་ནས་གཅིག་བྱས་ན་ཁྱེད་རང་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། འདི་ངའི་ཡུ་ཊུབ་འདི་དེ་རེད་ད། འདི་ངའི་ཡུ་ཊུབ་ཆགས་བསྡད་ཡོད་རེད། ངའི་ཡུ་ཊུབ་འདི་རེད་ད། ཁྱེད་རང་ཚོ་འདི་ནང་ལ་འཛུལ་ན། ཡུ་ཊུབ། ངའི་ཡུ་ཊུབ་ནང་འཛུལ་བ་ཡིན་ན་དེ་འདྲའི་འདྲ་བོ་ཞིག་སླེབས་ཀྱི་རེད། ད་དེ་འདྲའི་ནང་ལོགས་ལ་ཁྱེད་རང་ཚོ་འདི། འདིའི་ནང་ལོགས་ལ་བི་ཌི་ཡོ་སླེབས་དང་ཧོམ་ཞེས་བི་ཌི་ཡོ་འདི་ལ་པི་ལེ་ལིསི་ལབ་ཞིག་སླེབས་འདུག་དེ་པི་ལེ་ལིསི་འདི་ག་ནེམ་ངེས་ན་འདི་ཤེས་ནས་དེ། པི་ལེ་ལིསི་འདིའི་ནང་ལོགས་ལ་ཨ་ནི་Buddhist Epistemology སྟོང་པ་ཉིད་གསང་འདུས་བསྐྱེད་རིམ་ཟེར་སླེབས་འདུག་ད་འདི་ནང་ལ་བང་སྒྲིག་ཆ་ཚང་ཡོང་གི་རེད། ད་པི་ལེ་ལིསི་འདི་ནང་ལ། དཔེར་ན་དེ་འཕགས་པའི་བདེན་པ་བཞི། ཨ་ནི་རྟེན་འབྲེལ། སྒོམ་གྱི་རྣམ་གཞག་སྤྱོད་འཇུག་ལེའུ་བཞི་པ། ད་འདི་གའི་ཆ་ཚང་ཡོང་གི་འདུག་གྲུབ་མཐའ་བསྡུས་གྲྭ། འོ་ད་འདུག་སེ་ཡོང་གི་རེད་ཞུ་ཡ་ཡིན། བྱས་ཙང་ཁྱེད་རང་ཚོ་འདི་ནང་ལོགས་ལ་ཚད་དང་སྡེ་ཚན་སྡེ་ཚན་ལོགས་ཀ་འདྲ་བོ་ཞིག་བཟོས་བཞག་ཡོད་ཞུ་ཡ་ཡིན། པི་ལེ་ལིསི་ནང་ལོགས་འཚོལ་རོགས་གནང་། ཨ་ནི་རག་གི་རེད་ད། གལ་སྲིད་ཡང་སྤྱོད་འཇུག་འདི་འདྲ་གཟིགས་མཁན་ཡིན་ན་ཨ་ནི་སྤྱོད་འཇུག་ལེའུ་དང་པོ་གཉིས་པ་ཆ་ཚང་ཡོད། འདི་ནང་ལ་ཆ་བཞག་ཡིན་ཏེ། འདི་བཤེས་སྤྲིང་འདི་དེ་ལ་འདུག་བཤེས་སྤྲིང་ཆ་ཚང་འདི་ནང་ཡོད་རེད་ཞུ་ཡ་ཡིན། འདི་ནེམ་སོང་ན་བཤེས་སྤྲིང་སྐོར་ནས་ཆ་ཚང་ཡོང་བསྡད་ཀྱི་རེད། འོ་འདི་ཡང་འོ་འདི་འདྲས་ཡིན། ཨ་ནི་ཁྱེད་རང་ཚོ་ཡང་ག་ལབ་དགོས་རེད། ངས་ཞུ་དགོས་ཡ་དེ་སྐད་ཆ་གཅིག་འདི་ཡིན། ག་ལབ་དགོས་རེད། ཁྱེད་རང་ཚོ་སོ་སོ་ཙམ་མ་ཡིན་པ་ཡང་མི་གཞན་དག་དེ་འདྲས་སྦྱང་འདོད་ཡོད་མཁན་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཕར་བརྒྱུད་སྐུལ་གནང་རོགས་གནང་ཞེས་ཞུ་ཡ་ཡིན། སོ་སོ་ལྟ་ཚོད་ན་ཨ་ནི་མི་གཞན་དག་ལ་བརྒྱུད་སྐུལ་མ་གནང་བ་དེ་འདྲས་མ་གནང་རོགས་གནང་། དོ་སྣང་ཡོད་མཁན་དེ་ཚོ་ལ་ཡང་ཁྱེད་རང་ཚོ་ཚོགས་པ་དེ་འདྲས་ཡོད་ན་འདི་ནང་ལ་མར་བཏང་བཞག་ཡིན་ན་ཁོ་དོ་སྣང་ཡོད་མཁན་ཅིག་ལ་ཁོ་རག་འགྲོ་གི་རེད་བ། སྙིང་རྗེ། འོ་འདི་རག་འགྲོ་གི་རེད། ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་སོ་སོ་སྦྱང་འདོད་ཡོད་པ་ནང་བཞིན་མི་གཞན་དག་ཡང་སྦྱང་འདོད་ཡོད་པ་གཅིག་པ་རེད་བ། སྦྱང་འདོད་ཡོད་མཁན་ཅིག་ལ་ཁོ་སྦྱང་འདོད་ཡོད་པ་གཅིག་པ་ཡིན་ཙང་ཨ་ནི་དེ་ལ་ཕན་ཐོགས་ཡོང་གི་རེད་བ། འོ་བྱས་ཙང་ད་ང་རང་ཚོ་ཚང་མ་ཆོས་ཉམས་ལེན་བྱེད་ཀྱི་ཡིན་ཟེར་དུས་ཙམ་པ་ལ་རང་གཅེས་འཛིན་འདི་ཆུང་རུ་བཏང་བྱས་རེད་བ། འོ་འདི་འདྲས་བྱས་ནས་གནང་རོགས་གནང་ཞུ་ཡ་ཡིན། ད་ངས་དེ་རིང་བཤད་ཡ་དེ་ད་འདི་མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། བྱས་ཙང་ཁ་སང་ང་ཚོ་ལྟ་བ་འདི་ལ་འཇིག་རྟེན་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས་བྱས་རེད་བ། ཡང་དག་པའི་ལྟ་བ་འདི་ལ་འཇིག་རྟེན་ལས་འདས་པའི་ལྟ་བ་དང་འཇིག་རྟེན་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི། ད་འཇིག་རྟེན་པའི་ལྟ་བ་དེ་ལས་འབྲས་དང་མི་དགེ་བཅུ་སྤོང་ཚུལ་ཁྲིམས་ཉམས་ལེན་བྱེད་ཡ་དེ་རེད། ད་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་བདག་མེད་པ་སྟོང་པ་ཉིད་སྒོམ་ཡ་དེ་རེད། ད་སྟོང་པ་ཉིད་མ་སྒོམ་སྔོན་ལ་ཡ་ཨ་ནི་ག་རེ་སྒོམ་དགོས་རེད་ཟེར་ན། ནམ་རྒྱུན་ང་ཚོ་ག་རེ་བྱེད་དགོས་ལབ་དུས་ཙམ་པ་ལ་ཨ་ནི་ནམ་རྒྱུན་ང་རང་ཚོ་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ལམ་སང་འདུག་སེ་ཡ་སྒོམ་ཡ་ལས་སླ་པོ་ཡོང་གི་ཡོད་མ་རེད། འདིའི་སྔོན་ལ་རྨང་གཞི་འདྲ་བོ་དེ་ཡག་པོ་ཅིག་བཏིང་དགོས་ཡོད་རེད་ལ། ད་འདི་བཏིང་བ་ལ་ཨ་ནི་ག་རེ་སྒོམ་དགོས་རེད་ཟེར། དང་པོ་ག་རེ་ང་ཚོ་མི་རྟག་པ་འདི་ཡག་པོ་སྒོམ་དགོས་རེད་ཅེས་གསུངས། ད་སྟོང་པ་ཉིད་ཁ་ཐུག་སྒོམ་པ་ལས་སྔོན་ལ་ཕར་ བང་བསྒྲིགས་ནས་འགྲོ་གི་ཡིན་ན་ཨ་ནི་སྟོང་པ་ཉིད་ཟེར་དེ་ལ་འདི་ནས་བང་བསྒྲིགས་ནས་བསམ་བློ་བཏང་འགྲོ་ན་སྟོང་པ་ཉིད་སྒོམ་དུས་ཙམ་པ་ལ་ཨ་ནི་ཚོར་བ་དེ་དྲག་པོ་ཡོང་བསྡད་ཡ་དང་སྟོང་པ་ཉིད་ཀྱི་གོ་བ་དེ་ཡག་པོ་རག་བསྡད་ཡ་འོ་དེ་འདྲ་ཅིག་ཡོང་གི་རེད་ཅེས་ཞུ་ཡ་ཡིན། བྱས་ཙང་ཨ་ནི་ང་རང་ཚོ་སྤྱི་བཏང་ནས་འདོད་ཆགས་དང་ཁོང་ཁྲོ་རགས་པ་དེ་ཤུགས་ཆེན་པོ་ཡོད་ན། ཨ་ནི་སྟོང་པ་ཉིད་ཟེར་ཡ་སྒོམ་ག་བྱེད་ན་ཡང་ལ་ལས་སླ་པོ་ཅིག་གོ་བ་མ་རག་ཡ་དང་ཨ་ནི་འདི་སྟོང་པ་ཉིད་ཟེར་ཡ་དོན་དག་འདི་ལ་དོན་དག་འདི་ལ་ཨ་ནི་ཅིག་ག་ལབ་རེད་ཚོར་བ་འདྲ་བོ་གང་ཡང་མ་ཡོང་ཡ་དེ་འདྲ་ཡོང་གི་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་སེམས་འདི་རྙོག་བསྡད་ཡོད་ར། ཆུ་རྙོག་པ་ནང་བཞིན་རྙོག་བསྡད་ཡོད་ཙང་ཨ་ནི་དང་པོ་སྔོན་ལ་སེམས་འདོད་ཆགས་རགས་པ་དང་ཁོང་ཁྲོ་རགས་པ་དེ་ཚོ་མར་བཅག་ཨ་ནི་སེམས་པ་ལྷོད་ཞིང་གཙང་མ་ཡོད་དུས་ཨ་ནི་དེའི་སྒང་ལ་བསམ་བློ་དཔེ་གཙང་མའི་སྒང་ལ་ཨ་ནི་སྟོང་པ་ཉིད་ཅིག་སྒོམ་གི་ཡིན་ན་ཡག་པོ་ཡོང་གི་ཙང་སྔོན་ལ་ཉོན་མོངས་རགས་པ་འདི་གི་འདི་ཆུང་བཏང་ཡ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མི་རྟག་པ་ཟེར་ཡ་སྒོམ་དགོས་རེད། དེ་ནི་སྡུག་བསྔལ་བ་དང་བདག་མེད་པ་ཁ་ས། མི་རྟག་པ་བྱས་མི་གཙང་བ་བྱས་ཨ་ནི་སྡུག་བསྔལ་བ་དེ་ཚོ་སྔོན་ལ་སྒོམ་དགོས་རེད་བྱས། དེ་ཚོ་སྔོན་ལ་སྒོམ་ཐུབ་ན་ཨ་ནི་ཉོན་མོངས་འདི་གི་མར་ཤུགས་ཆུང་རུ་བཏང་ཨ་ནི་དེའི་སྒང་སྟོང་པ་ཉིད་ཟེར་ཡ་སྒོམ་པ་ཡིན་ན་ཡག་པོ་ཡོད་རེད་ཅེས་གསུངས་པ། བྱས་ཙང་ང་རང་ཚོ་ནམ་རྒྱུན་མི་ཚེ་ནང་ལོགས་དཀའ་ངལ་གཏད་མཁན་ཡོད་ན་མེད་ན་འདི་ག་རེ་ལབ་ན་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་རེད་ཅེས་གསུངས། ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་ནི་འདི་ན་འདི་གསུངས་ད། ཕྱིན་ཅི་ལོག་བཞི་རེད། ཨ་ནི་ལྟ་བ་ཕུང་ཁྲོལ་བ། ཕུང་ཁྲོལ་བ་ལབ་ན་ག་རེ། ང་ཚོ་མི་ཚེ་ནང་ལོགས་ལ་ཡ་སྡུག་བསྔལ་གྱི་ཕུང་བ། འོ་ཕུང་མཁན་དེ་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་རེད། འོ་ན་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་ག་རེ་ལབ་ན། ཨ་ནི་མི་རྟག་པ་ལ་རྟག་པར་འཛིན་པ་ཟེར་གཅིག་རེད། སྡུག་བསྔལ་བ་ལ་བདེ་བར་འཛིན་པ་ཟེར་གཅིག་རེད། མི་གཙང་བ་ལ་གཙང་བར་འཛིན་པ་ཟེར་དེ་རེད། བདག་ཏུ་མེད་པ་ལ་བདག་ཏུ་ཡོད་པར་འཛིན་པ་ཟེར་དེ་རེད་ད། འདི་ལ་ད་ང་རང་ཚང་མ་མི་རྟག་པ་ལ་ཨ་ནི་རྟག་པར་འཛིན་པ་ལབ་ཡ་དེ་དོན་དག་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་ལབ་དང་ད་ལྟ་འདི་ལ་མི་བདེ་ཞིང་ལབ་ཙམ་པ་ལ་ང་ཚོ་སྡུག་བསྔལ་བ་ཅིག་རེད་དེ་ང་རང་ཚོའི་ངོས་ནས་ཨ་ནི་བདེ་བ་ཡིན་བསམ་ནས་འཁྲུལ་འགྲོ་གི་རེད། ང་ཚོ་མི་ཚང་མ་སྡུག་བསྔལ་བ་མི་བདེ་བ་ཟེར་ན་ག་རེ་སྡུག་བསྔལ་ཟེར་བ་རེད། བདེ་བ་མ་ཡིན་པ་དེ་སྡུག་བསྔལ་རེད་བ། བྱས་ཙང་མི་ནི་ཡང་དག་པའི་བདེ་བ་ཅིག་མ་རེད་ལབ་དུས་ཙམ་པ་ལ་ག་རེ་སྡུག་བསྔལ་རེད་ལབ། མི་ནི་ཡང་དག་ཉིད་དུ་མི་བདེ་ཟེར་དོན་དག་འདི་ང་རང་ཚོ་མི་དེ་གས་འདི་ཨ་ནི་ཡང་དག་པའི་བདེ་བ་ཅིག་མ་རེད། མི་བདེ་བ་ཅིག་རེད་ལབ་དུས་སྡུག་བསྔལ་བའི་རང་བཞིན་ཅིག་རེད། དེ་ནི་མི་རྟག་པ་རེད། ང་ཚོ་རྟག་པ་མ་ཡིན་པ་ལ་མི་རྟག་པ་རེད་དེ་ཡིན་ན་ང་རང་ཚོ་རྟག་པ་འཛིན་ནས་ཨ་ནི་ང་ཚོ་རྙོག་དྲ་བཟོ་གི་ར། ཨ་ནི་བདག་མེད་པ། བདག་ཏུ་མ་གྲུབ་པ་མ་ཡིན་པ་ལ་བདག་མེད་པ་ཡིན་པ་ལ། བདག་ཏུ་གྲུབ་པ་མ་ཡིན་པ་ཅིག་ལ་བདག་ཏུ་གྲུབ་ཡོད་རེད་བསམ་དགོས། དེ་ན་ང་རང་ཚོ་མི་གཙང་བ། ང་རང་ཚོ་མི་གཙང་བ་རེད་དེ་ཡིན་ན་ང་རང་ཚོ་གཙང་བ་ཡིན་བསམ་ནས་ཨ་ནི་ང་ཚོ་རྙོག་དྲ་བཟོ་གི་ཡོད་པ་ཡིན་ཙང་ད་འདི་གས་དེ་སྡུག་བསྔལ་བའི་རང་བཞིན་ཡིན་པ་དང་མི་རྟག་པ་ཡིན་པ་དང་བདག་མེད་པ་ཡིན་པ་དང་མི་གཙང་བ་ཡིན་པ་འདི་རིག་པར་གྱིས་ལབ། ད་རིག་པར་གྱིས་ལབ་ན་ཤེས་པར་བྱེད་ཤོག་ཟེར། མི་ནི་ཡང་དག་ཉིད་དུ་མི་བདེ་ཞིང་། མི་རྟག་བདག་མེད་མི་གཙང་རིག་པར་གྱིས། ཨ་ནི་འདི་ཧ་གོ་ནས་མི་རྟག་པ་ཟེར་དེ་སློབ་སྦྱོང་བྱས་ནས་ཧ་གོ་ནས་དེ་ལ་ཡང་ཨ་ནི་སྒོམ་བརྒྱབ་ནས་དྲན་པ་ཉེ་བར་བཞག་དགོས་རེད་ཅེས་གསུངས། ད་དྲན་པ་ཉེར་བཞག་mindfulness ལབ་ཡ་ཅིག་ཡོད་ར། འོ་ཨིན་ཇིའི་ཚིག་ལ་ད་དྲན་པ་ཉེར་བཞག་འདུག་བྱས་ནས་སྒོམ་དགོས་རེད། སྒོམ་བརྒྱབ་ནས་བྱེད་དགོས་རེད། དྲན་པ་ཉེ་བར་མ་བཞག་རྣམས་ཀྱིས་ནི་ད་མི་རྟག་དང་ནམ་རྒྱུན་ང་ཚོ་དྲན་པ་བསྟེན་བྱས་འདུག་བྱས་ནས་སོ་སོ་མི་རྟག་པ་ཡིན་པ་དང་མི་གཙང་བ་ཡིན་པ་དང་ཨ་ནི་སྡུག་བསྔལ་བའི་རང་བཞིན་ཡིན་པ་དེ་གས་དེ་བསམ་བློ་མ་བཏང་བ་ཡིན་ན། ཨ་ནི་ག་དུས་ཡིན་ན་ཡང་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་སྐྱེ་གི་རེད་ཟེར། ད་ཕྱིན་ཅི་ལོག་པའི་ལྟ་བ་བཞི་དེ་ག་རེ། ང་རང་ཚོ་མི་རྟག་པ་རེད་དེ་རྟག་པ་རེད་བསམ་པའི་ལྟ་བ་དེ་བཏང་ཚེ་ནོར་བ་ར། ཕྱིན་ཅི་ལོག་པ་ར། བློ་ཕྱིན་ཅི་ལོག་པ་ར། མི་རྟག་པ་ཡིན་པ་ལ་རྟག་པ་མཐོང་བསྡད་ཀྱི་ཡོད། ད་ག་ནང་བཞིན་ང་རང་ཚོ་མི་གཙང་བ་རེད་དེ་གཙང་བ་མཐོང་གི་ཡོད་རེད། དེ་བློ་གཉིས་པ་དེ་རེད། ང་རང་ཚོ་སྡུག་བསྔལ་བ་རེད་དེ་བདེ་བ་ཡང་དག་པ་ཞིག་མཐོང་གི་ཡོད་རེད། ད་འདི་གསུམ་པ་དེ་རེད། ཕྱིན་ཅི་ལོག་པའི་ལྟ་བ་གསུམ་པ་དེ་རེད། ང་རང་ཚོ་བདག་མེད་པ་རེད། དོན་ལ་ཡང་བདག་ཏུ་གྲུབ་པ་རེད་བསམ་པའི་ཨ་ནི་ང་རང་ཚོ་འདི་འདྲ་ཞིག་མཐོང་གི་ཡོད་རེད། ད་འདི་ལྟ་བ་འདི་ག་རེ་ལབ་ན་ཨ་ནི་ཕྱིན་ཅི་ལོག་པའི་ལྟ་བ་བཞི་པ་དེ་རེད། ཅེས་ལྟ་བ་བཞི་འདི་སྐྱེས་ནས་ཨ་ནི་ང་རང་ཚོ་མི་ཚེ་ནང་ལ་ད་ཕུང་གི་ཡོད་རེད། ད་ཕུང་ཁྲོལ་བ་ཟེར་དོན་དག་འདི་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་དང་པོ་ག་རེ་སྒོམ་དགོས་ལབ་ན་མི་རྟག་པ་ཟེར་ཡ་དེ་ལམ་རིམ་ནང་གཞི་བཟུང་བྱས་པ་ཡིན་ན་ལམ་རིམ་གཞི་བཟུང་བྱས་པ་ན་མི་རྟག་པ་སྒོམ་སྟངས་གསུངས་ཡོད་རེད་ཞུ་ཡ་ཡིན། བྱས་ཙང་ང་རང་ཚོ་མི་ཚང་མ་ལོ། མི་ཚང་མ་ལོ་ང་ཚོ་ཉི་མ་གཅིག་ཤི་གི་རེད་བསམ་པའི་བསམ་བློ་དེ་ཡོད་རེད་བ། ང་ཚང་མ་ལོ་ཡོད་རེད་བ། ཡིན་པ་ཡིན་ན་ཡང་ང་དེ་རིང་ཤི་གི་མ་རེད། ང་སང་ཉིན་ཤི་གི་མ་རེད་བསམ་པའི་བསམ་བློ་དེ་འཁོར་འགྲོ་གི་ཡོད་རེད། ཨ་ནི་ང་ད་ལོ་ལོ་ལ་ད་ཤི་གི་མ་རེད་བསམ་པའི་བསམ་བློ་དེ་སླེབས་ཀྱི་ཡོད་རེད་བ། ཨ་ནི་ད་ཤི་ཡ་ལ་ཆུ་ཚོད་1་མ་གཏོགས་མེད་ལ་ད་དུང་ང་ཤི་གི་མ་རེད་བསམ་ནས་ཕར་ཐག་རིང་པོ་ཞིག་བསྡད་ཡ་གི་བསམ་བློ་བཏང་ཡོང་དུས་ཙམ་པ་ལ་ད་དེ་ལ་རྟག་འཛིན་སླེབས་ཀྱི་ཡོད་རེད་བ། རྟག་འཛིན་ཟེར་དེ་རེད། ད་དོན་དག་ངོ་མ་དེ་རྟག་པ་འཛིན་པའི་རྟག་འཛིན་དེ་རེད། བྱས་ཙང་ད་རྟག་འཛིན་དེ་ཨ་ནི་མེད་པ་བཟོ་དགོས་པ་རེད། ད་དེ་རྟག་འཛིན་དེའི་རྐྱེན་ད་ཐག་རིང་པོ་ཅིག་བསྡད་བསམ་བློ་བཏང་། ཐག་རིང་པོ་དེ་བསྡད་པ་ལ་ཨ་ནི་སྐྱིད་པོ་ཅིག་དགོས་ཀྱི་འདུག་སྐྱིད་པོ་དེ་ག་འདྲ་ཡོང་ཟེར་ན་ལྟོ་གོས་གཏམ་གསུམ་ཟེར་ཡ་ཅིག་ཡོད་ར། སྐད་གྲགས་དགོས་ཀྱི་འདུག་ཨ་ནི་རྒྱུ་ནོར་ལོངས་སྤྱོད་དགོས་ཀྱི་འདུག་ད་འདི་ཡོད་རེད་བ། ད་མིང་དགོས་ཀྱི་འདུག་ཨ་ནི་ད་གང་ག་བསམ་བློ་སླེབས་ཀྱི་ཡོད་རེད། ད་ལྟོ་གོས་གཏམ་གསུམ་ཟེར་ད་ འོ་འདི་འདྲ་ཅིག་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་སླེབས་ནས། ཨ་ནི་ད་ལྟོ་གོས་གཏམ་གསུམ་འདི་ཡོང་ཡ་ཆེད་དུ་ལ་ཨ་ནི་མི་ལ་སྐྱག་རྫུན་བཤད་ཡ་དང་མགོ་སྐོར་བཏང་ཡ་དང་། ཨ་ནི་སྡུག་ཉེན་ཁ་བྱས་ན་ཨ་ནི་དེ་རིང་སང་ཉིན་ཨ་ནི་མི་བསད་ཡ་ལ་སོགས་པ། རྐུབ་བཀྱག་གི་དོན་དག་ལ་མི་བསད་ཡ། གོ་གནས་ཀྱི་དོན་དག་ལ་མི་བསད་ཡ། མིང་རག་ཡ་གི་ཆེད་དུ་ལ་མི་བསད་ཡ། མགོ་སྐོར་བཏང་ཡ། སྐྱག་རྫུན་བཤད་ཡ་ལ་སོགས་པ་ཚང་མ་ཡོང་གི་ཡོད་རེད་བ། བྱས་ཙང་རྟག་པར་འཛིན་པའི་རྟག་འཛིན་དེ་ཡི་དབང་གིས་ཡོང་གི་འདུག་བ། ད་རྟག་པར་འཛིན་པའི་རྟག་འཛིན་དེ་མེད་པ་བཟོ་ཡ་ལ་མི་རྟག་པ་དེ་སྒོམ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་རང་ཚང་མ་མི་རྟག་པ་དེ་མ་སྒོམ་པའི་རྐྱེན་གྱིས། ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་རྟག་འཛིན་གྱི་བསམ་བློ་གི་གཞན་དབང་དུ་འགྲོ་ནས་ཨ་ནི་རྙོག་དྲ་མང་པོ་བཟོ་གི་ཡོད་རེད། ད་ངས་ཁྱེད་རང་ཚོ་ལ་ནམ་རྒྱུན་ནས་སྒྲུང་ཅིག་བཤད་ཀྱི་ཡོད། ད་འདི་ནང་ལ་མར་ཞུས་བཞག་ན་འགྲིག་འདུག་ང་རང་ངོ་ཤེས་པ་ཅིག་ཡོད། ཨ་ཅག་ལགས་ཅིག་ཡོད། དེ་སྔོན་མ་ངས་ང་རང་སྒེར་གྱི་ཁ་ངོ་ཤེས་པའི་ངའི་རྒན་རིན་པོ་ཆེ་དང་ངོ་ཤེས་པ་རེད། བྱས་ཙང་ཁོ་རང་གིས་ངའི་རྒན་རྩ་ལ་ཡ་བཅར་བྱས། ཁོ་རང་ཉི་མ་ཨ་ནི་འདི་ཀེན་སར་ན་གི་འདུག་ཟེར་ནས་ཞུས་པ་རེད། ཀེན་སར་ན་བྱས་ཨ་ནི་ཨེམ་ཆི་གིས་མོ་རང་ལ་ཡ་ཟླ་བ་6་དུས་ཚོད་སྤྲད་དང་ཟླ་བ་6་མ་གཏོགས་བསྡད་ཀྱི་མ་རེད་ཟེར་ནས་འདུག་ཟེར་ལབ་ཡིན་ཟེར་བ། ང་ཚོ་མོ་ཞེ་ཐག་ར་ཆོད་ནས་རྒན་རྩ་ལ་ཡ་བཅར་བྱས། ཨ་ནི་རྒན་རྩ་ལ་ཡ་བཅར་ནས་རྒན་གྱིས་རྒན་ལ་ཡ་ཞུས་ཏེ་རྒན་གྱིས་ཨ་ནི་གལ་ཡོད་མ་རེད། ད་ཁྱེད་རང་ད་ཟླ་བ་6་བསྡད་འདི་ནང་སྐུ་མདུན་ཅིག་མཇལ་ཁ་ཞུ་ཐུབ་ན་ཡག་པོ་ཡོད་རེད་ཅེས་གསུངས་སོང་། ཨ་ནི་མོ་རང་རྡ་རམ་ས་ལ་ཕྱིན་རྗེས་སྐུ་མདུན་མཇལ་ཁ་དེ་ཞུས་འདུག་སྐུ་མདུན་མཇལ་ཁ་ཞུ་དུས་ཙམ་པ་ལ་ཨ་ནི་སྐུ་མདུན་གྱིས་མོ་ལ་ཡ་ཨ་ནི་མོ་རང་གིས་སྐུ་མདུན་ལ་ད་ག་རང་ཞུས་ཡོད་ཟེར། ད་ང་ཨེམ་ཆི་གིས་ཟླ་བ་6་མ་གཏོགས་དུས་ཚོད་དུ་བསྟན་མ་སོང་། ཨ་ནི་འདི་འདྲ་ང་འདི་འདྲ་ཀེན་སར་ན་གི་ཡོད་ཅེས་ཞུས་ཡོད་ཟེར། སྐུ་མདུན་གལ་ཡོད་མ་རེད། ཁྱེད་རང་ཟླ་བ་6་དུས་ཚོད་འདུག་ཨ། ཟླ་བ་6་ནང་ལ་དགེ་བ་ཡག་པོ་སྒྲུབ་ཤོག་གཅིག་བྱས་ན་ཟླ་བ་6་ལས་མང་བ་བསྡད་ཐུབ་ཀྱི་རེད་ཟེར་ནས་གསུངས་འདུག་ཨ་ནི་མོ་རང་ལམ་སང་ཁོ་རང་མར་ཡོང་བྱས་གཞིས་ཆགས་ལ་མར་ཡོང་དུས་ཨ་ནི་དགོན་པ་ལ་ཡ་ཨ་ནི་ག་ཟེར་བ་རེད། གྲྭ་པ་ཚོ་ཡར་ཞོགས་སྔ་པོ་ནས་ཚོགས་ཚོགས་དུས་ཙམ་པ་ལ་ཨ་ནི་རྦད་དེ་ཚོགས་ལ་ཡ་སྐུ་ཕྱག་ཕུལ། གྲྭ་པ་ཚོ་ཆོས་ར་ཚོགས་དུས་ཆོས་ར་ལ་སྐུ་ཕྱག་ཕུལ། ཨ་ནི་གྲྭ་པ་ཚང་མ་ནམ་རྒྱུན་དཔེ་ཁྲིད་ད་དེ་འགྲོ་དུས་ཁོ་རང་མོ་རང་ཨ་ནི་དགོན་པ་ལ་གླིང་སྐོར་འདྲ་བོ་བརྒྱབ། ཨ་ནི་དགོན་པའི་གཡས་གཡོན་གད་སྙིགས་གང་ག་འགྲོ། གྲྭ་པ་ཚང་མ་ཧང་སངས། ད་ཨ་ཅག་དེ་དགེ་བ་ཞེ་པོ་སྒྲུབ་ཀྱི་འདུག་ཟེར་ནས། ཨ་ནི་ཨ་ཅག་དེ་སྙིང་རྗེ། ནམ་རྒྱུན་ཨ་ཅག་དེ་སྔོན་མ་བདེ་པོ་ཐང་པོ་ཡོད་དུས་ཁོ་རང་གི་བུ་དང་བུ་གི་མནའ་མ་བྱོས་ཟེར། དེ་གཉིས་བར་ལ་དཀྲུག་ཤིང་བརྒྱབ་ནས་མནའ་མ་ལ་དགའ་གི་མེད་ཟེར་བ། ཨ་ནི་ཕྱིས་སུ་མི་ཨ་མ་ཨ་ཅག་ཁོ་རང་ན་ཚ་ཡོང་དུས་ཙམ་པ་ལ་མནའ་མ་དེ་གིས་དཔེ་ཞོགས་ཀས་དགོན་པ་ལ་ཡར་སྐྱེལ་གྱི་རེད། དགོང་དག་མར་ལེན་ག་ཡོང་གི་རེད། འདི་འདྲ་བྱས་དཔེ་ཡག་པོ་བྱས་ཡོད་རེད། ད་ཨ་ཅག་མི་ད་དེ་འདྲའི་དགེ་བ་སྒྲུབ་ཞེ་པོ་བྱེད་དུས་ཙམ་པ་ལ་ཟླ་བ་6་གི་རྗེས་ལ་དང་པོ་དེ་བ་ད་མི་སྐྲ་དེ་ཚོ་མར་ཕུད་ནས་ཀེན་སར་གྱི་ད་ལྟ་ཀི་མོ་ཐེ་ར་པི་ཟེར་བཏང་གི་འདུག་དེ་སྐྲ་གང་ག་མར་ཕུད། རྗེས་ལ་ཡ་སྐྲ་གང་ག་ཡར་སྐྱེས་ཡོང་གི་འདུག་ཟླ་བ་6་གི་རྗེས་ལ་ཨ་ཅག་གྲོངས་ཡ་ག་བ་ཡོད་རེད། ཨ་ཅག་མི་དྲག་ཡོང་གི་བ་ད། ཨ་ནི་དྲག་ཡོང་དུས་ཙམ་པ་ལ་མི་ཨ་ནི་དགོན་པ་ལ་ཡ་ཡོང་མཁན་མི་འདུག་ཕྱག་འཚལ་ཡ་ཡོད་མ་རེད། སྐོར་ར་བསག་མཁན་ཡོད་མ་རེད། ཨ་ནི་ཆོས་བྱེད་ཡ་གང་ག་བརྗེད་འགྲོ་འདུག་དེ་འདྲ་རེད། ད་ཨ་ནི་རྗེས་ལ་ཨ་ནི་ཡང་བསྐྱར་ཨ་ནི་སོ་སོའི་གི་ད་བུ་དང་མནའ་མ་བར་ལ་ཡ་དཀྲུག་ཤིང་བརྒྱབ་དཀྲུག་ཤིང་བརྒྱབ་དཀྲུག་ཤིང་བརྒྱབ་བྱས་ནས་མཐའ་མ་དེ་ལ་མནའ་མ་དང་ཨ་ནི་བུ་གཉིས་ལོགས་ཀ་བྱས་བཞག་རེད། ད་ཁོ་གཉིས་ལ་སྤུ་གུ་ཡོད་རེད། ད་ལོགས་ཀ་ཆགས་རེད། མནའ་མ་དེ་སྙིང་རྗེ་བུ་དེ་བློས་བཏང་འགྲོ་དགོས་བྱུང་བ་རེད། བུ་ཁོ་རང་སྙིང་རྗེ་ཨ་མ་བློས་བཏང་ཐུབ་མི་འདུག་ད་དེ་འདྲ་བྱས་ནས་འགྲོ་རེད། ད་གནས་སྟངས་འདྲ་བོ་འདུག་སེ་རེད། བྱས་ཙང་ད་དེ་ནས་ལོ་མང་པོ་ལ་ལོ་4-5་རྗེས་ལ་ཡང་བསྐྱར་ཨ་ཅག་དེ་ལ་སྔོན་མ་གི་ཀེན་སར་ན་ཚ་ཅིག་ཡོད་ར། སྐྲན་ནད་དེ་ཡང་བསྐྱར་འགོ་ནས་ཡང་ལངས་བསྐྱར་རེ་བརྒྱབ་ནས་ན་ཚ་དེ་སྔོན་མ་གི་ན་ཚ་ད་ག་རང་ན་ནས། ཨ་ནི་ཡང་བསྐྱར་ན་ཚར་བའི་རྗེས་ལ་ཨ་ནི་རྒན་རྩ་ལ་ཡང་བསྐྱར་ཅིག་བཅར་སོང་། དེ་དུས་རྒན་ལ་ཡ་ཞུས་སོང་། ད་དཔེ་ད་སྔོན་མ་ངའི་བུ་དང་མནའ་མ་བར་ལ་ཡ་དཀྲུག་རྒྱག་མཁན་དེ་ང་རང་རང་ཡིན་ཟེར། ད་དཔེ་ཞེ་པོ་ཅིག་འགྱོད་པ་བྱེད་ཀྱི་འདུག་མོ་རང་དེ་ནས་ཟེར་གྱི་འདུག་དེ་ཟེར་དུས་ཙམ་པ་ལ་རྒན་གྱིས་ངའི་རྒན་གྱིས་དེ་དུས་དེ་གསུངས་སོང་། མར་རྒྱུགས་ཟེར་ནས་ཕུད་སོང་། སྐབས་དེ་དུས་ངས་དེ་དུས་དྲན་གྱི་འདུག་རྒན་གྱིས་འདི་གསུངས་སོང་། ང་ཚོ་མི་ཟེར་ཡ་དེ་སྔོན་མ་ཁྱེད་རང་ལ་མནབ་སུལ་ཟེར་ཞིག་འཁྱེར་སོང་ཟེར། སྔོན་མ་ཚར་གཅིག་མནབ་སུལ་འཁྱེར་དུས་མི་ཟེར་ཡ་དེ་ཨ་ནི་ན་ཚར་བྱུང་ཤི་ཡ་གི་སླེབས་དུས་དུས་ཚོད་སླེབས་དུས་ཨ་ནི་དཔེ་དེ་ཆོས་བྱེད་བྱེད་དཔེ་སེམས་པ་བཟང་པོ་བྱེད་ཡ་དེ་ཁྲིད། མི་ཟེར་ཡ་དེ་དྲག་འོང་དུས་བདེ་པོ་ཐང་པོ་ཡོད་དུས་ཙམ་པ་ལ་ཨ་ནི་མི་ལ་ཐུབ་ཚོད་བཤད་ཡ་དང་ཨ་ནི་སྐྱག་རྫུན་བཤད་ཡ་དང་མགོ་སྐོར་བཏང་ཡ་དང་བཤུ་གཞོག་བཏང་ཡ་དང་ད་འདི་གས་དེ་གང་ག་བྱེད་ཡོང་གི་འདུག་ཨ་ཟེར་གསུངས། ཁྱེད་རང་སྔོན་མ་མནབ་སུལ་ཅིག་འཁྱེར་ཚར་ཡིན་པ་ད་གཟབ་གཟབ་བྱེད་དགོས་ར་ཡོད་མ་རེད། ཏོག་ཙམ་དྲག་འོང་དུས་ཨ་ནི་གང་བྱུང་མང་བྱུང་བྱེད་ཀྱི་འདུག་ཨ་གསུངས་སོང་རྒན་གྱིས། ད་འདི་རེད། ད་ང་ཚང་མ་ཏོག་ཙམ་དྲག་འོང་དུས་ཨ་ནི་དཔེ་རྟག་འཛིན་གྱི་སེམས་འདི་སླེབས་རོགས། ཨ་ནི་གང་བྱུང་མང་བྱུང་བྱེད་ཡ་དེ་ཁོ་བྱེད་དགོས་ར། མི་རྟག་པ་ཟེར་ནམ་རྒྱུན་བསམ་བློ་མ་བཏང་དུས་ད་དཀའ་ངལ་འདི་ཡོང་བསྡད་ཀྱི་ཡོད་ར། འོ་དེ་འདྲ་རེད་ཞུ་ཡ་ཡིན། ད་མི་རྟག་པ་ཨ་ནི་བསམ་བློ་བཏང་སྟངས་འདི་ལ་སྤྱིར་བཏང་ནས་ང་རང་ཚོ་མི་རྟག་པ་རགས་པ་བསམ་བློ་བཏང་སྟངས་དང་མི་རྟག་པ་ཕྲ་མོ་བསམ་བློ་བཏང་སྟངས་གཉིས་ལོགས་ཀ་ཡོད་རེད། ད་ཡིན་ནའི་དུས་རྒྱུན་དུ་ལམ་རིམ་ནང་གསུངས་བསྡད་དེ་མི་རྟག་པ་རགས་པ་ སྒོམ་སྟངས་འདི་གསུངས་ཡོད་རེད། ད་མི་རྟག་པ་རགས་པ་སྒོམ་སྟངས་འདི་ལ་ཨ་ནི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མི་རྟག་པ་རགས་པ་སྒོམ་སྟངས་འདི་ལ་ཨ་ནི་ཁ་སར་ས་བཅད་འདྲ་བོ་གསུམ་གྱི་སྒང་ནས་ངེས་པར་འཆི་བ། ཨ་ནི་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཡང་ཕན་མི་ཐོགས་པ་ཟེར་དེ་བསམ་བློ་བཏང་བྱས་སྒོམ་དགོས་རེད་བ། བྱས་ཙང་ད་ངེས་པར་འཆི་བ་འདི་ལ་རྒྱུ་མཚན་གསུམ་གྱི་སྒང་ནས་དང་། ནམ་འཆི་ངེས་མེད་འདི་ལ་རྒྱུ་མཚན་གསུམ་གྱི། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཡང་ཕན་མི་ཐོགས་པ་འདི་ལ་ཡང་རྒྱུ་མཚན་གསུམ་གྱི་སྒང་ནས་སྒོམ་དགོས་རེད་ཅེས་གསུངས་ཡོད་རེད། བྱས་ཙང་ད་ངེས་པར་འཆི་བ་འདི་ལ་དང་པོ་ག་རེ། འཆི་བདག་ཉེ་བར་འོང་ཞིང་རྐྱེན་གང་གིས་བཟློག་ཏུ་མེད་པ་ཞེས་སྒོམ་དགོས་རེད། བྱས་ཙང་ང་རང་ཚོ་ལུས་ག་འདྲ་ཅིག་ལེན་པ་ཡིན་ན་འདྲ་འདུག་གནས་ག་བ་ར་ཞིག་བསྡད་པ་ཡིན་ན། དུས་ག་བ་ར་ཞིག་བསྡད་ཡིན་ན་ཡང་གང་ལྟར་འཆི་བ་མི་རྟག་པའི་ཁ་ནས་ཐར་ས་མེད་རེད་ད། འོ་འདི་བསམ་བློ་བཏང་དགོས་རེད་ཅེས་གསུངས་ཡོད་རེད་ད། བྱས་ཙང་དཔེར་ན་ཆ་བཞག་ཡིན་ན་ང་ཚོ་ལྷ་ཡི་ལུས་ལེན་ན་འདྲ་འདུག་ཁྱི་ཡི་ལུས་ལེན་ན། ཞི་མིའི་ལུས་ལེན་ན། མིའི་ལུས་ག་འདྲ་ར་ཞིག་ལེན་པ་ཡིན་ན་ཡང་མི་རྟག་པའི་ཁ་ནས་ཐར་ས་ཡོད་མ་རེད། སྔོན་གྱི་ད་ཅིག་སྐྱེས་བུ་དམ་པ་འདི་འདྲའི་ཕེབས་ཡོད་ན། སངས་རྒྱས་བཅོམ་ལྡན་འདས་ནི་ཕེབས་པ་རེད་དེ། ཐ་མ་དེ་ལ་མྱ་ངན་ལས་འདས་པའི་མཛད་པ་འདི་མཛད་རེད་བ། ད་ག་ནང་བཞིན་སྐྱེས་བུ་དམ་པ་མང་པོ་ཅིག་ཕེབས་ཡོད་རེད། རྒྱལ་པོ་ཆེན་པོ་འདི་འདྲ་མང་པོ་ཕེབས་ཡོད་རེད་དེ། གང་ག་ལོ་མི་མ་ཤི་ནས་ཐར་ས་ཅིག་བྱུང་ཡོད་མ་རེད། ད་སོ་སོ་ཡིན་ན་ཡང་ཐར་ས་ཡོད་མ་རེད། ད་གང་ལྟར་བྱས་ཙང་ལུས་ག་འདྲ་ཞིག་ལེན་པ་ཡིན་ན་ཐར་ས་མེད་བསམ་པའི་བསམ་བློ་བཏང་ཡ་དང་། དེ་ནས་གནས་ག་བ་ར་ཞིག་བསྡད་ཡོད་ན། དཔེར་ན་རྒྱ་མཚོའི་ནང་ལ་འཛུལ་བསྡད་ན་ཡང་མ་ཤི་ནས་ཐར་ས་རག་གི་མ་རེད། ཨ་ནི་ཟླ་བའི་གྲོང་ཁྱེར་ནང་འགྲོ་ན་ཡང་མ་ཤི་ནས་ཐར་ས་རག་གི་མ་རེད། ག་ཚོད་ས་ཆ་ག་བ་ར་བསྡད་ན་ཡང་ད་ལུས་ག་འདྲ་ཞིག་ལེན་ཡོད་པ། གནས་ག་འདྲ་ར་ཞིག་བསྡད་པ་ཡིན་ན། གནས་ག་བ་ལ་བསྡད་པ་ཡིན་ན་ཡང་མི་རྟག་པའི་ཁ་ནས་ཐར་ས་མེད་བསམ་པའི་བསམ་བློ་བཏང་ཡ་དང་། ད་ག་ནང་བཞིན་དུས་ཀྱི་ཆ་ནས་དུས་འདས་མ་འོངས་ད་ལྟ་བ་ག་བ་ར་ཞིག་བསྡད་པ་ཡིན་ན་ཡང་། འདས་པ་ལ་ལྟོས་ནས་མི་སུ་གཅིག་མ་ཐར་མ་ཤི་ནས་འགྲོ་ས་ཅིག་རག་ཡོད་མ་རེད། ད་ལྟ་ཡིན་ནའི་ཚང་མ་ལ་ཤི་རྒྱུ་རེད། མ་འོངས་པ་མི་ག་འདྲ་ར་ཞིག་སྐྱེ་བ་ལེན་པ་ཡིན་ན་མི་རྟག་པའི་ཁ་ནས་ཐར་ས་ཡོད་མ་རེད། ད་གང་ལྟར་འོ་དེ་བསམ་བློ་བཏང་ནས། འོ་འདི་ཁར་འཆི་བདག་ཉེ་བར་འོང་ཞིང་རྐྱེན་གང་གིས་བཟློག་ཏུ་མེད་པ། ཨ་ནི་ཚེ་ལ་འཁྲི་བ་མེད་ཅིང་སྣོན་པ་ཁུར་ནི་མེད་པ་ཟེར། ད་རྒྱུ་མཚན་གཉིས་པ་དེ་རེད། རྒྱུ་མཚན་གཉིས་པ་ག་རེ་བསམ་བཏང་། ང་རང་ཚོ་ད་དཔེར་ན་རྗེ་བཙུན་མི་ལ་རས་པ་ཅིག་གསུངས་ཡོད་རེད། ཤན་པ་ཅིག་གིས་ལུག་བསད་ག་ཁྲིད་འགྲོ་གི་ཡོད་ན། ལུག་དེ་གོམ་པ་རེ་རེ་རྒྱབ་དུས་ཙམ་པ་ལ་ཤི་ཡས་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་མི་ཚེ་ནང་ལ་མར་ཉལ་ན་འདྲ་འདུག་བསྡད་ན་འདྲ་འདུག་ལངས་ན་འདྲ་འདུག་གང་ལྟར་ང་ཚོ་ཤི་ཡས་ཀྱི་ཕྱོགས་ལ་ཕར་ཐག་ཉེ་རུ། སྐར་མ་རེ་རེ་དང་སྐད་ཅིག་རེ་རེ་ཤི་ཡས་ཀྱི་ཕྱོགས་ལ་ཕར་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་བསྡད་ཀྱི་ཡོད་རེད། འོ་ད་འདིའི་ཁ་ཐུག་ལ་ཡང་མི་རྟག་པ་ཕྲ་མོ་དེ་བསམ་བཏང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ད་གང་ལྟར་རང་ཉིད་གྲུབ་ཚར་ནས་ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ། ཨ་ནི་རང་གྲུབ་ཚར་ནས་ཨ་ནི་ག་ལབ་རེད། འཇིག་པའི་བདག་ཉིད་ཅན་དུ་གྲུབ་ཚུལ། ད་འདི་བསམ་བཏང་ཡ་འདི། མི་རྟག་པ་ཕྲ་མོ་བསམ་བཏང་ཡ་འདི། འོ་འདི་ཁ་ཐུག་ལ་ནམ་རྒྱུན་བསམ་བཏང་གི་ཡོད་རེད། འདི་ཁ་ཐུག་ཏོག་ཙམ་སྒོམ་ཐུབ་ན་ཡག་པོ་རེད་ཞུ་ཡ་ཡིན། གང་ལྟར་རྒྱུག་ཆུ་འདི་མ་གི་འགོ་ནས་འགོ་བཙུགས་དུས་མ་གི་མཇུག་མ་གི་བར་དུ་ལ་རྒྱ་མཚོ་ལ་མ་ཐུག་བར་དུ་ཁོ་འགྲོ་བསྡད་ཀྱི་ཡོད་ར། རྒྱབ་ཐག་ཉེ་རུ་ཉེ་རུ་འགྲོ་བའི་དེ་ནང་བཞིན་རེད། ད་ང་རང་ཚོ་ཤི་ཡས་ཀྱི་ཕྱོགས་ལ་ཕར་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་བསྡད་ཡ་ཅིག་རེད་ད། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་ཨ་ནི་རྒྱུ་མཚན་གསུམ་པ་དེ་ག་རེ། གསོན་པའི་ཚེ་ཆོས་བྱ་ལོང་དེ་ལོང་ཡོད་མ་རེད་ཟེར། ད་དེ་རེད། ད་ང་ཚོ་བདེན་པ་བདེན་རྐྱང་རེད། ང་ཚོའི་མི་ཚེ་ནང་ལོགས་ལ་དཔེར་ན་ལོ་60་བསྡད་ཀྱི་ཡིན་ན། ལོ་30་ཐམ་པ་ནི་མཚན་ནག་གུང་རེད། ལོ་30་ཐམ་པ་ནི་ཉི་མའི་གུང་རེད། ཨ་ནི་མཚན་ནག་གུང་ནི་ཉལ་བསྡད་རེད། ད་ང་ཚང་མ་མང་ཆེ་ཉལ་བསྡད་རེད། བྱེད་ཡ་གང་ཡང་ཡོད་མ་རེད། ཅིག་ཞེ་པོ་བྱེད་ཀྱི་གཉིད་བྱེད་ཀྱི་ཟེར། ཆོས་བྱེད་ཡ་ག་ཡིན་དཀའ་ལས་ཁག་པོ་ཞེ་དྲག་རེད། ད་ལས་ཀ་མང་ཆེ་ད་ང་ཚོ་ཉལ་བསྡད་རེད་བ། ཨ་ནི་ཁ་ཤས་ཁ་ཤས་བསམ་གྱི་ཡོད་རེད། ང་མཚན་ནག་གུང་ཉལ་མེད། མཚན་ནག་གུང་ཆུ་ཚོད་དང་པོ་གཉིས་པ་བར་བསྡད་ཀྱི་ཡོད་བསམ་བསམ་དྲན་གྱི་ཡོད་རྒྱུ་རེད། ཡིན་ནའི་མཚན་ནག་གུང་ལ་མ་ཉལ་བ་ཡིན་ན་དེའི་ཚབ་ལ་ཉི་མའི་གུང་ལ་ཉལ་དགོས་ཐུག་གི་ཡོད་རེད་བ། གང་ལྟར་ཉལ་བསྡད་ཡོད་རེད། ད་མི་ཚེ་ཕྱེད་ཀ་ཉལ་བསྡད་ཡོད་རེད། ལྷག་མ་འདི་གི་ད་མི་ཚེ་ཕྱེད་ཀ་དེ་རེད། ད་ལྷག་མ་མི་ཚེ་ཕྱེད་ཀ་འདི་ནང་ལ་ཡང་ལོ་ཆུང་ཆུང་ཡིན་པའི་སྒང་ལ། སྤུ་གུ་ཆུང་ཆུང་སྒང་ལ་བསམ་བློ་མེད་ལ་དུས་ཚོད་འཕྲོ་བརླག་ག་ཚོད་འགྲོ་གི་ཡོད་རེད། ལོ་རྒན་འཁོགས་ཆགས་དུས་ཡང་དབང་པོ་གང་ག་ཉམས་ནས་ད་ཆོས་བྱེད་ཡ་དང་ཉམས་ལེན་འདི་འདྲ་གང་ཡང་སློབ་སྦྱོང་བྱེད་ཡ་འདི་འདྲ་གང་ཡང་མེད་མ་ཐུབ་པ་བྱས་ནས་དུས་ཚོད་འཕྲོ་བརླག་མང་པོ་ཞིག་འགྲོ་གི་ཡོད་རེད། ད་ད་ལྟ་དུས་ཚོད་ཏོག་ཙམ་ཡོད་བསྡད་རྒྱུ་འདི་ལ་ཡང་ང་ཚོ་དུས་ཚོད་འཕྲོ་བརླག་ག་ཚོད་བཏང་གི་ཡོད་རེད་ད། ད་ལྟ་ད་དཔེ་ལོ་ཆུང་ཆུང་མ་ཡིན་པ། ད་ལོ་རྒན་འཁོགས་ཡིན་མ་ཡིན་པ། ད་ལྟ་ཡག་པོ་ཡོད་པའི་སྒང་ལ་ཡང་ང་རང་ཚོ་མི་ཚེ་འདི་ནང་ཉི་མ་གཅིག་ལ་བསམ་བློ་ཞིག་བཏང་ད་དུས་ཚོད་འཕྲོ་བརླག་ག་ཚོད་བཏང་གི་ཡོད་རེད། བྱས་ཙང་ཨ་ནི་ཆོས་བྱ་ལོང་དེ་ལོང་མེད་པ་བཟོ་འདྲ་ཅིག་ཡོད་རེད། ད་གཅིག་འགྲོ་དེར་ཚེ་འདིའི་ལྟོ་གོས་དོན་དག་དེ་འདྲ་རྐྱང་རྐྱང་ཅིག་འགྲོ་བསྡད་ཀྱི་ཡོད་རེད། བསམ་བློ་ཕྱོགས་གཅིག་ནས་བལྟ་གི་ཡིན་ན་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་ཟེར་ཐོབ་བསྡད་ཡ། ཆོས་བྱེད་ཡ་གི་གོ་སྐབས་ཡོད་བསྡད་ཡ། དེ་འདྲ་རེད། ཕྱོགས་གཞན་དག་ཅིག་ནས་བསམ་བཏང་གི་ཡིན་ན་དཔེ་ཉུང་ཉུང་འདྲ་པོ་ཞིག་རེད་དེ། དེ་འདྲ་འདྲ་པོ་ཞིག་རེད་ཞུ་ཡ་ཡིན། ད་དེ་འདྲ་འདི་ད་འདི་རྒྱུ་མཚན་གསུམ་དེ་དེ་རེད། ད་ངེས་པར་འཆི་བ་དེ། འདི་ནམ་འཆི་ངེས་མེད་དེ་ལ་རྒྱུ་མཚན་གསུམ་དེ་རེད། ནམ་འཆི་ངེས་མེད་དེ་ལ་རྒྱུ་མཚན་གསུམ་དེ་ག་རེ། སྤྱིར་འཛམ་བུ་གླིང་གི་མི་ཡི་ཚེ་ལ་ངེས་པ་མེད་པ་ཟེར་གཅིག་རེད། དེ་ནས་གསོན་པའི་རྐྱེན་དང་འཆི་བའི་རྐྱེན་ཡིན་ཅེ་ན། འཆི་རྐྱེན་ཧ་ཅང་མང་ཞིང་གསོན་པའི་རྐྱེན་ཡོད་མ་རེད། གསོན་པའི་རྐྱེན་ཡོད་པ་དེ་ཡང་ནི་འཆི་རྐྱེན་དུ་འགྲོ་བསྡད་པ་རྐྱང་རྐྱང་རེད་དེ། དེ་རྒྱུ་མཚན་གཉིས་པ་དེ་བཤད། རྒྱུ་མཚན་གསུམ་པ་དེ་ག་རེ་ལབ་ན། ལུས་ཧ་ཅང་སྟོབས་ཆུང་བའི་དབང་གིས་ནམ་འཆི་ལ་ངེས་པ་ཡོད་མ་རེད་ཅེས་གསུངས་རེད། བྱས་ཙང་དང་པོ་ག་རེ། སྤྱིར་འཛམ་བུ་གླིང་པའི་མིའི་ཚེ་ལ་ངེས་པ་མེད་པ་ཟེར་དེ་ག་རེ། ང་རེད་ཨ། མི་ཁ་ཤས་ཨ་མའི་གྲོད་ཁོག་ནང་ཤི་འགྲོ་གི་འདུག་རེད་བ། སྐྱེ་བ་ཁ་ཤས་སྐྱེ་བ་དང་ལམ་སང་ཤི་འགྲོ་གི་ཡོད། བྱས་ ཅིག་འཛམ་བུ་གླིང་པའི་མིའི་ཚེ་ལ་ངེས་པ་ཟེར་མཁན་མི་འདུག་ཨ། ང་ཚོ་ཤི་ཡ་ཡིན་པ་དེ་100%་རེད། ཨ་ནི་ཤི་ཡ་ཡིན་པ་དེ་ཡང་ཁ་ཤས་མི་གྲོད་ཁོག་ནང་ལོགས་ཤི་དགོས་རེད། ཁ་ཤས་ཕྱི་ལོགས་ལ་སྐྱེ་བ་དང་ལང་ཚོ། ཁ་ཤས་སྤུ་གུ་ཆུང་ཆུང་སྒང་ཤི་དགོས་རེད། ཁ་ཤས་གཞོན་ནུ་དར་མ། ད་ངེས་པ་ཟེར་མཁན་མི་འདུག་ཨ། 100%་གཏན་འཁེལ་ཟེར་མཁན་ཡོད་མ་རེད། ཨ་ནི་ཁ་ཤས་པའི་ཞོགས་ཀས་ཡོད་དུས་དགོང་དག་ཤི་འགྲོ་གི་རེད། དགོང་དག་ཡོད་དུས་ཡང་ཞོགས་ཀས་མེད་པ་ཆགས་འགྲོ་མཁན་དེ་ཡོད་ར། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཀའ་སློབ་ཅིག་ཡོད། ཁྱེད་རང་ཞོགས་ཀས་སྔ་པོ་དེ་ད་རིང་འདུག་སེ་བྱས་ནས་ཡར་ལངས་ཐུབ་པ་དེ་སྐལ་བ་བཟང་པོ་རེད་ཞེས་གསུངས་ཡོད་རེད་བ། དེ་དངོས་ཡོད་གནས་ཚུལ་རེད་བ། དཔེར་ན་མདང་དགོང་དགོང་དག་ང་ཚོ་ཉལ་རེད། ད་རང་ཞོགས་ཀས་ལངས་དུས་འདི་བར་དུ་མི་ས་ཡ་མང་པོ་ཅིག་ཤི་འགྲོ་གི་ཡོད་རེད། ལངས་མ་ཐུབ་པའི་བཟོ་ཆགས་ཀྱི་རེད། ཁྱེད་རང་ཡར་ལངས་ཐུབ་ནས་དེ་རིང་ཉི་མ་ཅིག་སྐྱེལ་ཐུབ་ཡས་དེ་སྐལ་བ་བཟང་པོ་ཞེ་དྲག་རེད་བ། ད་ད་རིང་ད་རང་ཞོགས་ཀས་ལངས་པ་རེད། ད་དུང་དགོང་དག་དོ་དགོང་མར་ཉལ་ག་འགྲོ་མ་འགྲོ་བར་དུ་འདི་བར་དུ་མི་ས་ཡ་མང་པོ་ཞིག་ཤི་འགྲོ་གི་ཡོད་རེད། དོ་དགོང་ཁྱོད་རང་ཉལ་ག་འགྲོ་ཐུབ་ཡས་ཁོ་རང་ཡང་དེ་ཡས་སྐལ་བ་བཟང་པོ་ཞེ་དྲག་རེད་བ། བྱས་ཙང་འདི་འདྲས་རེད། བསམ་བློ་ཡག་པོ་ཞིག་བཏང་གི་ཡིན་ན། བྱས་ཙང་ད་ང་རང་ཚོ་ད་ལྟ་མི་ས་ཡ་ས་ཡ་ཤི་ཡས་ཀྱི་སྡེ་ཚན་འདྲ་བོ་འདི་ནང་ལོགས་ལ་ཉི་མ་གཅིག་ང་རང་ཚོ་སོ་སོ་ཡང་ཤི་རྒྱུ་རེད། ད་ག་འདྲ་ག་དུས་སླེབས་མ་སླེབས་ན་ཧ་གོ་གི་མ་རེད། འོ་དེ་འདྲས་རེད། བྱས་ཙང་ང་རང་ཚོ་ཚེ་ལ་ངེས་པ་གང་ཡང་མི་འདུག་དཔེར་ན་ང་ཚོ་མི་རྒན་གོག་འདི་ཚོ་སྔོན་ལ་ཤི། ལོ་ཆུང་བ་ཚོ་རྗེས་ལ་འགྲོ་མཁན་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་མཚམས་རེ་བས་སྤུ་གུ་སྔོན་ལ་ཤི། ཕ་མ་རྗེས་ལ་ལྷག་ནས་ཕ་མ་འདི་ཚོ་གིས་ཨ་ནི་བས་ག་ལབ་དགོས་རེད། 49་བདུན་ཚིགས་ལེན་བསྡད་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་འདུག་འོ་དེ་འདྲ་རེད། ཨ་ནི་ཨེམ་ཆི་ཟེར་ཡ་དེ་ནད་པ་སྐྱབས་མཁན་ཡིན་པའི་ཁུལ་རེད་དེ། མཚམས་རེ་ཨེམ་ཆི་སྔོན་ལ་ཤི། ནད་པ་རྗེས་ལ་ལྷག་བསྡད་མཁན་དེ་འདྲ་མང་པོ་ཡོང་གི་ཡོད་རེད། བྱས་ཙང་གྲྭ་པ་གྲྭ་རྐྱང་འདི་ཚོས་ཐུག་པ་བཟོས། དོ་དགོང་དགོང་དག་ཐུག་པ་བཏུང་། ཐུག་ལྷག་དེ་སང་ཉིན་ཞོགས་ཀས་བཏུང་དགོས་བསམ། འདི་དགོང་དག་འདི་ལ་ཤི་བྱས་ཐུག་ལྷག་བཏུང་མ་ཐུབ་པ་བྱས། ཐུག་ལྷག་མ་རྫོགས་སྔོན་ལ་སོ་སོ་རྫོགས་འགྲོ་མཁན་དེ་འདྲ་ཡོད་རེད་ད། བྱས་ཙང་གཏན་འཁེལ་ཟེར་མཁན་ཡོད་མ་རེད། ནམ་འཆི་ངེས་མེད་ཟེར་དེ་འདྲ་རེད། ད་འཆི་བའི་རྐྱེན་དང་གསོན་པའི་རྐྱེན་བྱས་ན་ཨ་ནི་འཆི་རྐྱེན་ཧ་ཅང་མང་བ་ར། གསོན་པའི་རྐྱེན་དེ་ཉུང་ཉུང་ཞེ་དྲག་རེད། ང་རང་ཚོ་དཔེར་ན་གཟུགས་པོ་ཁོ་རང་དང་པོ་རྨང་གཞི་ཁོ་རང་འབྱུང་བ་བཞི་ལ་བརྟེན་འགྲོ། འབྱུང་བ་བཞི་ཁོ་རང་ཚོ་ནང་ཕན་ཚུན་ལ་འཁྲུག་བསྡད་ཡ་རྐྱང་རྐྱང་རེད། མེ་དང་རླུང་གཉིས་འཕྲོད་མ་རེད། མེ་དང་ཆུ་གཉིས་འཕྲོད་མ་རེད། ས་དང་མེ་གཉིས་འཕྲོད་མ་རེད། རླུང་གཉིས་འཕྲོད་མ་རེད། ཆུ་དང་འཕྲོད་མ་རེད། གང་ལྟར་ང་ཚོ་འབྱུང་བ་བཞི་དེ་ཕར་འཁྲུག་འཁྲུག་པ་དེ་ད་ལྟ་ཤུགས་ཆེན་པོ་འཁྲུག་ཡོད་མ་རེད་མ་གཏོགས། ནམ་ཅིག་ཤུགས་ཆེན་པོ་འཁྲུག་དེ་གཅིག་འབྱུང་བ་གཅིག་ཧ་ཅང་ཤུགས་ཆེན་པོ་ཆགས་ན་ང་རང་ཚོ་ཤི་ཡས་རེད། ད་གཏན་འཁེལ་ས་རེད། བྱས་ཙང་ང་རང་ཚོ་གྲུབ་ཡས་ཀྱི་རྒྱུ་ཁོ་རང་རྦད་དེ་ཞེ་ན་ཚ་བོ་ཤུགས་ཆེ་ཡོད་རེད། བྱས་ཙང་གཏན་འཁེལ་ཡ་འཁེལ་ཡ་མ་རེད། ང་རང་ཚོ་མི་ཚེ་ནང་ལོགས་ལ་ཨ་ནི་གསོན་པའི་རྐྱེན་དེ་ཉུང་ཉུང་ཞིག་རེད། ད་གསོན་པའི་རྐྱེན་ནང་ལ་ང་རང་ཚོ་ཅིག་ཚེ་རིང་པོ་བསྡད་ཡས་ཀྱི་ཆེད་དུ་ལ་ཁང་པ་དང་མོ་ཊ་དང་གནམ་གྲུ་དང་ད་ཅིག་མང་པོ་ཅིག་ཡོད་རེད་དེ། ཡིན་ན་མཚམས་རེ་འདི་གའི་དེ་ཚེ་རིང་པོ་བསྡད་ཡས་ཀྱི་ཚབ་ལ་ང་ཚོ་ལ་ཚེ་ཐུང་རུ་བཏང་གི་འདུག་གསོན་པའི་རྐྱེན་ཡང་འཆི་རྐྱེན་ལ་འགྲོ་ཡ་མང་པོ་ཡོད་རེད། ཁང་པ་རྡིབ་ནས་ཤི་བཞག་ཟེར། མོ་ཊ་གིས་བརྡབས་ནས་ཤི་བཞག་ཟེར། གནམ་གྲུ་གིས་བརྡབས་ནས་ཤི་བཞག་ཟེར། ཁ་ལག་ཟ་ནས་ཤི་མཁན་མང་པོ་ཡོད་རེད། ད་ཟས་དུག་ཤོར་ནས་ཤི་མཁན་དེ་འདྲ་མང་པོ་ཡོད་རེད་ད། འོ་ད་དེ་འདྲ་རེད། བྱས་ཙང་ཨ་ནི་འཆི་བའི་རྐྱེན་གསོན་པའི་རྐྱེན་ཡང་འཆི་རྐྱེན་དུ་འགྲོ་བསྡད་པ་ཆགས་ཀྱི་འདུག་ད་ང་རང་ཚོ་ལུས་འདི་ཧ་ཅང་སྟོབས་ཆུང་བའི་དབང་གིས་ད་ནམ་འཆི་ངེས་པ་མེད་པ་རེད། དངོས་གནས་དྲང་གནས་ང་ཚོ་ལུས་འདི་ག་པོ་ཅིག་མཁྲེགས་པོ་ཡོད་མ་རེད། ད་དངོས་གནས་དྲང་གནས་ང་ཚོ་མིག་མདུན་ལ་ཡོད་པའི་ལྕགས་དེ་ད་ཁང་པ་གི་ལྕགས་དེ་ཚོ་ཡིན་ན་ཡང་རྩ་བརྒྱབ་ནས་མེད་པ་ཆགས། ལྕགས་དེ་ཚོ་མཁྲེགས་པོ་ཞེ་པོ་རེད། ང་ཚོ་ལུས་ལ་བལྟས་ན་དེ་ཚོ་ཡང་མེད་པ་ཆགས་རེད། ང་རང་ཚོ་ལུས་འདི་ད་ག་གེ་བརྟན་པོ་ཟེར་མཁན་ཡོད་མ་རེད་བ། བྱས་ཙང་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདུག་སེ་བྱས་ནས་བསམ་བློ་བཏང་ཡ་རེད། ད་འཆི་བའི་ཚེ་ལ་ཆོས་མ་གཏོགས་གཞན་གང་ཡང་ཕན་མི་ཐོགས་པ་བསམ་བཏང་བ་རེད་ཟེར། ད་འཆི་བའི་ཚེ་ལ་ཆོས་མ་གཏོགས་གང་ཡང་ཕན་མི་ཐོགས་པ་བསམ་བཏང་ཡ་དེ་ལུས་ཀྱིས་ཕན་མི་ཐོགས་པ། རང་གི་གཉེན་ཉེ་དུ་གིས་ཕན་མི་ཐོགས་པ། ཨ་ནི་ག་རེ་བ་རེད། ག་ལབ་དགོས་རེད། རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་མི་ཐོགས་པ་ཟེར་དངོས་ཡོད་གནས་ཚུལ་རེད་ད། ལུས་འདི་ག་ཚོད་རྩ་ཆེན་པོ་བྱས་པའི་ཁ་ལག་ཡག་པོ་སྤྲད། དུག་ལོག་ཡག་པོ་ཡོད་ག་ཚོད་བྱས་ན་མཐའ་མ་དེ་ལ་ལུས་ཀྱིས་སོ་སོ་གཡུག་གི་རེད་མ་གཏོགས། ཡག་པོ་ག་ཚོད་བྱས་ན་ཕན་ཐོགས་ཡོད་པ་ཉི་མ་གཅིག་ལུས་ཀྱིས་སོ་སོ་བཞག་གི་རེད། མགོ་སྐོར་བཏང་བའི་བཟོ་འདྲ་བྱེད་ཀྱི་རེད་ད། ག་ཚོད་ཡག་པོ་བྱས་ན་ཉི་མ་གཅིག་ལུས་ཀྱིས་སོ་སོ་གཡུག་འགྲོ། སོ་སོ་དང་ལུས་གཉིས་ལོགས་ཀ་བྱས་འགྲོ་ཡ་རེད། བྱས་ཙང་ལུས་ལོགས་ཀ་བྱས་པའི་ཉིན་མོ་དེ་ལ་ལུས་སྐྱེ་བ་རྗེས་མ་ལ་ཕན་ཐོགས་མ་རེད། གལ་ཀུ་ཅིག་ཕན་ཐོགས་མ་རེད། དེ་རེད། ད་རྒྱུ་ནོར་ལོངས་སྤྱོད་ད་ག་རེད། ཚེ་རྗེས་མ་ལ་ཕན་ཐོགས་མ་རེད། ཤི་ཁ་ལ་མ་ལ་ཕན་ཐོགས་མ་རེད། བཞག་འགྲོ་གི་རེད། འདི་རེད། ད་གང་ལྟར་འདི་རེད། ཨ་ནི་འདི་རེད་དོ། སྔོན་མ་ང་ཚོ་རྗེ་བཙུན་མི་ལ་གིས་གསུངས་པ་ཅིག་ཡོད་རེད་ད། རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་ཟེར་གསུངས་ཡོད། སྔོན་མ་ང་ཐའི་ལེན་ལ་ཅིག་འགྲོ་དུས་ཐའི་གི་རྒྱལ་པོ་དེ་གྲོངས་སོང་། ཐའི་གི་རྒྱལ་པོ་སྔོན་མ་དེ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་སྤྲུལ་པ་བཟོ་འདྲ་ཅིག་ཡོད་རེད་ད། མི་མང་ཚང་མ་ལ་དཔེ་ཡག་པོ་བྱེད་མཁན། མི་མང་གང་ག་དགའ་བོ་བྱེད་དེ། ད་ད་ལྟའི་ཐའི་ལེན་རྒྱལ་པོ་དེ་ལ་རྙོག་དྲ་མང་པོ་ཞིག་འདུག་མི་མང་ངོ་རྒོལ་བྱེད་ཀྱི་འདུག་སྔོན་མ་ད་ཞེ་པོ་ཅིག་རེད་ད། མི་མང་ཚང་མས་དགའ་བོ་བྱེད་ས། རྒྱལ་པོ་དཔེ་མི་མང་ལ་བསམ་ཤེས་ཞེ་པོ་བྱེད་མཁན་ཡག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་རྒྱལ་པོ་དཔེ་སྐད་གྲགས་ཆེན་པོ་རེད། སྟོབས་འབྱོར་ཆེན་པོ་རེད། བྱས་ཙང་རྒྱལ་པོ་དེ་གྲོངས་དུས་ཨ་ནི་ཐའི་ལེན་གྱི་གྲྭ་པ་གང་ག་སྨོན་ལམ་འདོན་བྱས་ཏེ་ང་ཡང་ཕ་གི་ལ་ཕྱིན་ཡིན་པ། སྨོན་ལམ་འདོན་ས་དེ་ལ་བསྡད་བསྡད་དུས། ཨ་ནི་དེ་དུས་རྒྱལ་པོའི་གི་ཨ་ནི་སྐུ་ཕུང་དེ་ཤེལ་སྒོ་སྒམ་བཟོ་འདྲ་ཞིག་བླུགས་བཞག་དུས། ད་ འདི་དུས་ངའི་སེམས་ནང་དྲན་སོང་། ཨ་ཙི་ད་རྒྱལ་པོ་རྒྱལ་གཞིས་བཞག་ནས་འགྲོ། སྤྲང་པོ་ཕལ་ཁ་བཞག་ནས་འགྲོ་ཟེར་དངོས་གནས་རེད་འདུག་ཨ་བསམ་སོང་། ད་དགྲ་བོ་རྒྱལ་པོ་ལ་རྒྱལ་གཞིས་ཆེན་པོ་འདི་འདྲ་ཡོད་རེད། སྒོར་མོ་1་ཁྱེར་ཡ་ཡོད་མ་རེད། སྤྲང་པོ་ལ་ཁྱེར་ཡ་རྒྱུག་པ་ཅིག་མ་གཏོགས་མེད་ལ་དེ་དེ་ཉིན་མོ་འདི་ལ་བཞག་ནས་འགྲོ་རྒྱུ་རེད་ཟེར། དངོས་ཡོད་གནས་ཚུལ་རེད། ད་གལ་ཁོ་ཅིག་ཕན་ཐོགས་མ། སྐྱེ་བ་རྗེས་མ་ལ་ཕན་ཐོགས་མ་རེད། ཤི་ཁ་ལྷག་མ་ལ་ཕན་ཐོགས་མ་རེད། ཚེ་འདི་ལ་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཐོགས་འགྲོ་ཡོད་གནོད་སྐྱེལ་འགྲོ་ཡོད་ཞེ་དྲག་ཞེ་དྲག་ཧ་གོ་མ་རེད། ད་དངོས་གནས་དྲང་གནས་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཨ་ནི་གཉེན་ཉེ་དུ་གིས་ཕན་ཐོགས་མ་རེད་ཟེར། ད་གཉེན་ཉེ་དུ་ཕན་མི་ཐོགས་ཐག་ཆོད་རེད་བ། ཨ་ནི་སྐྱེ་བ་རྗེས་མ་ལ་ཕན་ཐོགས་མ་རེད། ཤི་ཁ་ལྷག་མ་ལ་ཕན་ཐོགས་མ་རེད། ཨ་ནི་ཤི་ཁ་ལྷག་མ་དེ་ལ་ད་དུང་སོ་སོ་རྒྱུ་ནོར་ལོངས་སྤྱོད་མང་པོ་ཡོད་ག་བྱས་ན། ཨ་ནི་སོ་སོ་ཤི་ཁ་ལྷག་མ་ལ་ཁོ་ཚོ་སྤུན་ཀྱག་དེ་ཚོ་གིས་སོ་སོ་རྒྱུ་ནོར་ལོངས་སྤྱོད་ལ་ཡ་རྩོད་རྒྱབ་ཡ་ཆོད་ར། ཨོ་ཁ་རྗེ་དབང་ཐང་དེ་ད་ང་ལ་དགོས་ཁྱོད་ལ་དགོས་ཟེར་ནས་རྩོད་རྒྱབ་བསྡད་ན་སོ་སོ་ད་དུང་འདི་བར་ལ་སེམས་འཁྲུག་ཡ་གི་ཉེན་ཁ་ཚ་བོ་ཞེ་དྲག་ཡོད། ད་སྤུན་མཆེད་དེ་ཚོ་ཕན་ཐོགས་ཡ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ཨ་ནི་ག་ཟེར་དགོས་རེད། ད་ང་རང་ཚོ་མི་ཚེ་འདི་ལ་ཡ་མ་ཤི་སྔོན་ལ་ཕན་ཐོགས་མཁན། ཤི་ཁ་ལྷག་མ་ལ་ཕན་ཐོགས་མཁན། ཤི་ཚར་ནས་ཕན་ཐོགས་མཁན་དེ་ག་རེ་ལབ་ན། ཨ་ནི་ཨ་མཆོག་རྒྱལ་སྲས་ཁ་ས་ས་སྐྱ་པཎྜི་ཏ་གིས་གསུང་གི་ཡོད། རིག་པ་ནང་པ་ཕྱི་ཡང་བསླབ་ཟེར་ཏེ། སློབ་སྦྱོང་ཟེར་ཏེ། སྐྱེ་བ་རྗེས་མ་ལ་ཁྱེར་ཡ་ཡོད་རེད་ཕན་ཐོགས། ཤི་ཁ་ལྷག་མ་ཡིན་ན་བློ་བདེ་བདེ་ཡོད་རེད། ད་སོ་སོ་ཚེ་འདི་ལ་སློབ་སྦྱོང་བྱས་ནས་མི་ལ་སེམས་པ་བཟང་པོ་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད་བ། ད་ག་ནང་བཞིན་ཨ་ནི་མ་ཤི་སྔོན་ལ་ཡ་མི་ཚེ་ནང་ལོགས་ལ་ཁྱོད་རང་གི་གྲོགས་པོ་ཡག་ཤོས་དེ་སློབ་སྦྱོང་རེད། ད་དངོས་གནས་དྲང་གནས་རེད། ང་རང་ཚོ་ནམ་རྒྱུན་དཀའ་ངལ་རེ་འཕྲད་སོང་ན་གྲོགས་པོ་ཡིན་ལབ་ཡ་དེ། གྲོགས་པོ་ལ་སྡུག་པ་ཅིག་དང་ཡག་ག་གཉིས་ཡོད་རེད། གྲོགས་པོ་སྡུག་ཅག་དེ་ཚོ་ཡིན་ན་ད་ག་བ་ཡ་བྱེད་ཀྱི་རེད། དཀའ་ངལ་འཕྲད་པའི་སྒང་ལ་ཡ་བྱེད་ཀྱི་མ་རེད། གྲོགས་པོ་ཡག་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་རང་ལ་ཡ་ལས་ཀ་ཡོད་པ་དང་ཁོ་རང་ཡང་མི་ཚེ་ནང་ལོགས་བྲེལ་བ་ཡོད་པའི་རྐྱེན་གྱིས་ཁྱེད་རང་རོགས་པ་བྱེད་མ་ཐུབ་གནས་སྟངས་དེ་འདྲ་མང་པོ་ཡོང་གི་རེད། བྱས་ཙང་ཡིན་ནའི་སློབ་སྦྱོང་ལབ་ཡ་དེ་ཁྱེད་རང་གློད་ཀྱི་མ་རེད། ད་ཁྱེད་རང་ལ་དཀའ་ངལ་འཕྲད་པའི་སྒང་ལ་གྲོགས་པོ་ཡག་ཤོས་སློབ་སྦྱོང་། སློབ་སྦྱོང་གིས་ཁྱེད་རང་ལ་ལམ་སྟོན་བྱེད་ཀྱི་རེད། ཁྱེད་རང་གི་སེམས་ཤུགས་མ་ཆག་པ་བྱེད་ཀྱི་རེད། ཁྱེད་རང་ལ་ཕན་ཐོགས་ཡོང་གི་རེད། བྱས་ཙང་སློབ་སྦྱོང་ཟེར་ཡ་དེ་དཔེ་མི་སྲིད་ཡག་པོ། ཁྱེད་རང་དཔེར་ན་ད་རེས་སློབ་སྦྱོང་ཡག་པོ་བྱས་ན་ཁྱེད་རང་མི་ཚེ་ནང་ལྟོ་གོས་དེ་སློབ་སྦྱོང་གིས་འགྲིག་གི་རེད་ད། ར། ཟ་ཡ་འཐུང་ཡ་གི་ལྟོ་གོས་ཚང་མ་སློབ་སྦྱོང་གིས་འགྲིག་གི་རེད། ཤི་ཁ་ལྷག་མ་ཡིན་ན་ཡང་སློབ་སྦྱོང་གིས་ཕན་གྱི་རེད། ཤི་ཚར་ནས་སྐྱེ་བ་རྗེས་མ་ལ་སློབ་སྦྱོང་མཉམ་དུ་སླེབས་ཀྱི་རེད། ད་གྲོགས་པོ་བརྟན་པོ་ཞུ་གི་རེད། ད་ག་ནང་བཞིན་དགེ་བ་ཟེར་ཡ་དེ་ང་ཚོ་མི་ཚེ་ནང་ལ་དངོས་གནས་སེམས་པ་བཟང་པོ་ཞིག་ཆོས་ཉམས་ལེན་ཡག་པོ་བྱས་ན་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ཤི་ཁ་ལྷག་མ་ཡིན་ན་བློ་བདེ་བདེ་ཡོད་རེད། ཤི་ཚར་བའི་རྗེས་ལ་སྐྱེ་བ་རྗེས་མ་ལ་དགེ་བ་དེ་འཁྱེར་འགྲོ་ཡ་ཡོད་རེད། འོ་ད་འདི་རེད། བྱས་ཙང་ད་ལྟ་མ་ཤི་སྔོན་ལ་ཕན་ཐོགས་པ། ཤི་ཁ་ལྷག་མ་ལ་ཕན་ཐོགས་པ། ཤི་ཚར་ནས་ཨ་ནི་སོ་སོ་ལ་ཕན་ཐོགས་པ་ག་རེ་འདུག་ད་འདི་ཡག་པོ་ཞིག་བསམ་བློ་བཏང་ནས་ཨ་ནི་འཆི་བའི་ཚེ་ཆོས་མ་གཏོགས། ད་ལྟ་ཡིན་ན་འདྲ་འདུག་ཤི་ཁ་ལྷག་མ་ཡིན་ན་འདུག་ཤི་ཚར་བའི་རྗེས་ལ་ཆོས་མ་གཏོགས་གཞན་གང་ཡང་ཕན་མི་ཐོགས་པ་བསམ་བློ་བཏང་ནས་ཨ་ནི་སོ་སོའི་ངོས་ནས་ཆོས་ད་ལྟ་ལ་ཉམས་ལེན་བྱེད་ཡ། སློབ་སྦྱོང་བྱེད་ཡ། དགེ་བ་སྒྲུབ་ཡ་དེ་ཚོ་བྱེད་དགོས་རེད་ཅེས་གསུངས། འོ་ད་འདུག་བྱས་ནས་མི་རྟག་པ་སྒོམ་སྟངས། མི་རྟག་པ་སྒོམ་སྟངས་འདི་ལ་ངེས་པར་འཆི་བ། ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་ཡང་ཕན་མི་ཐོགས། འདུག་བྱས་ནས་དེ་ལ་ཡ་གསུམ་གསུམ། རྒྱུ་མཚན་གསུམ་གསུམ་གྱི་སྒང་ནས་བསམ་བློ་བཏང་བྱས་འདུག་བྱས་ནས་ད་མི་རྟག་པ་སྒོམ་སྟངས། ད་མི་རྟག་པ་རགས་པ་སྒོམ་སྟངས་འདི་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ། ད་འདིའི་རྗེས་ལ་མི་གཙང་བ་སྒོམ་སྟངས་དང་སྡུག་བསྔལ་བ་སྒོམ་སྟངས་དེ་ཚོ་ལོགས་ཀ་ལོགས་ཀ་ཡོད། ད་འདི་ངས་རྗེས་མ་ཞུ་གི་ཡིན། ད་རིང་མཚམས་འདྲ་བོ་དེ་བཞག་མི་འགྲོ། ད་ག་ཡིན། ཐུགས་རྗེ་གནང་།